བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་ད་དེ་རིང་གི་རི་ཌིང་འདི་ཁྱེད་རང་ཚོ་སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་ཚོ་གི་སབ་སི་ཀ་རའི་བར་དཔེ་སབ་སི་ཀ་རའིབ་དཔེ་ཡག་པོ་གནང་བྱས། ཨ་ནི་ང་ཅིག་ད་ལྟ་1K་བརྒལ་ཚར་སོང་། ང་ཡང་དཔེ་སེམས་པ་དགའ་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་རི་ཌིང་འདི་ག་རེ་རེད་ལབ་ན། འདི་བོ་ནས་རི་ཌིང་ར། སབ་སི་ཀ་རའི་བར་འདི་ཚོའི་ཆེད་དུ་བོ་ནས་རི་ཌིང་ཡིན། ཁྱེད་རང་ཚོ་ལ་ཡོང་རྒྱུར་ནིར་ཕིའུ་ཅར་ནང་ལ་ག་རེ་ག་རེ་འདུག་ར། འོ་འདི་སྐོར་ལ་དེ་རིང་རི་ཌིང་ཅིག་སི་པེ་ཤལ་རི་ཌིང་ཅིག་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའི་བར་ཡིན་པ་ཡིན་ན་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཤ་ཕལ་ཅིག་བྱས། ཨ་ནི་དང་པོ་ར་ཨེ་ནར་ཇི་ར། ཨེ་ནར་ཇི་ད་ལྟ་ཁྱེད་རང་ཚོ་ཡི་ད་སབ་སི་ཀ་རའི་བར་དེ་ཚོ་གི་ཨེ་ནར་ཇི་ག་འདྲ་ཞིག་འདུག་ར། འོ་དེ་སྐོར་ལ་ཡིན་ད་ར། ཨ་ནི་ཡོང་རྒྱུར་ཨེ་ནར་ཇི་ག་རེ་འདུག་འོ་དེ་སྐོར་ལ་ཡིན། ཨ་ནི་དེ་བྱས་ནས་ཧེལ་ཐི། ཨ་ནི་རི་ལེ་ཤན་ཤིབ། ཨ་ནི་ཀེ་རི་ཡར། ཨ་ནི་ཁྱེད་རང་ཚོ་ལ་བྷི་ལེ་སིང་སི། ཨོ་ཁེ། བྷི་ལེ་སིང་སི། བྷི་ལེ་སིང་སི་ག་རེ་ག་རེ་འདུག་འོ་དེ་སྐོར་ལ་བྷི་ལེ་སིང་སི་ཡང་ང་ཚོ་ལྟ་གི་ར། བྷི་ལེ་སིང་སི་ག་རེ་ག་རེ་སླེབས་ཀྱི་འདུག་ཨ་ནི་མེ་སེ་ཇི་འདྲ་དམིགས་བསལ་ཧ་གོ་དགོས་ཡ་མེ་སེ་ཇི་འདྲ་ཡོད་ར། འོ་དེ་འདྲ་ག་རེ་ག་རེ་འདུག་འོ་དེ་སྐོར་ལ་ཡིན་ལབ་ནས་ཞུ་ཡ་ཡིན། དང་པོ་ཀ་རེན་ཊི། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཀ་རེན་ཊི་ཨེ་ནར་ཇི། ཝའོ། ཀ་རེན་ཊི་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་དངོས་གནས་ཧང་སང་སྙིང་རྗེ་མོ་འདུག་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ཚང་མ་དཔེ་ཡག་པོ་འདུག་ད་དངོས་གནས་བསམ་བློ་འཁྱེར་སྟངས་ཅིག་ཡོད་ར། ཁྱེད་རང་ཚོ་གི་བསམ་བློ་འཁྱེར་སྟངས་ཅིག་ཡོད་ར། དཔེ་པོ་སི་ཊིབ། དཔེ་པོ་སི་ཊིབ་ཤུགས་ཆེན་པོ། ཨ་ནི་ཁྱེད་རང་ཚོ་པོ་སི་ཊིབ་ཤུགས་ཆེན་པོ་ཡོད་དུས་ག་འདྲ་མི་ག་འདྲ་ཡོད་ར་ལབ་ན། སེམས་པ་ཞི་བདེ། སེམས་དཔེ་སེམས་ཞི་བདེ་ཡོད་ར། སེམས་ལ་ཞི་བདེ་ཡོད་རེད། པོ་སི་ཊི་བི་ཊི་ཡོད་རེད། ཕར་ཕྱོགས་ལ་ཡིན་ནའི་པོ་སི་ཊི་བི་ཊི། ཕྱི་ལོགས་ལྟ་སྟངས་ཡིན་ནའི་དཔེ་ཚང་མ་མིག་ལྟ་སྟངས་ཡིན་དཔེ་ཡག་པོ་ཚང་མ་ལབ་ཀྱི་ར། འོ་དེ་འདྲ་ར། བཟང་པོ། མི་བཟང་པོ། དཔེ་མི་བཟང་པོ་ཁྱེད་རང་ཚོ་ར། སེམས་པ་དཔེ་བཟང་པོ། མི་བཟང་པོ། འོ་དེ་འདྲ་ཁྱེར་ནས་བསྡད་འདུག་ར། ཨ་ནི་དཀོན་མཆོག་ལ་ཡིན་ན་དཔེ་ཡིད་ཆེས་བྱེད་མཁན་ཁྱེད་རང་ཚོ་ར། སོ་སོ་ད་ལྷ་བླ་མ་དཀོན་མཆོག་གསུམ་ཡོད་ར། ད་སོ་སོ་གི་རྩ་བའི་བླ་མ་དང་དེ་འདྲ་ལ་དཔེ་ཡིད་ཆེས་ཤུགས་ཆེན་པོ་བྱེད་མཁན། འོ་དེ་འདྲ་ཁྱེད་རང་ཚོ་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་དངོས་གནས་ད་ག་རང་བསྡད་དགོས་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཨིན་ཊུ་ཤན་ཤུགས་ཆེན་པོ་ཡོད་ས་རེད་ངའི་སེམས་པ་ལ་ར། དང་པོ་ངོས་ནས་སོ་སོ་ཡི་ཐག་གཅོད་ཐུབ་མཁན། སོ་སོ་ཡི་ཧ་གོ་ཐུབ་མཁན་དེ་མེད། ཏིས་ཏིས། འོ་ད་དེ་འདྲ་ཞིག་བྱུང་ས་ད་ལ་ལམ་སང་ཧ་གོ་འགྲོ་ཡ་ཞིག་འོ་དེ་ལ་ཨིན་ཊུ་ཤན་ལབ་ཀྱི་ད། འོ་དེ་ཁྱེད་རང་ཚོ་ཤུགས་ཆེན་པོ་ཡོད་ས་རེད་ལབ་ནས་ར། ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་ཨ་ནི་མེ་ཌི་ཊེ་ཤན་འདྲ་བྱེད། ཌིབ་བྷི་རི་ཌིང་འདྲ་བྱེད། ཡོ་ག་འདྲ་བྱེད། ཨེ་འདྲ་བྱེད་ཀྱི་མེད་འགྲོ། ཅིག་བྱས་ན་བྱེད་ཀྱི་ཡོད་ཀྱི་རེད་ར། ཁ་ཤས་ཅིག་གིས་ད་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་ཀྱི་རེད། ཁ་ཤས་ཀྱིས་ཡོ་ག་བྱེད་ཀྱི། ཁ་ཤས་ཀྱིས་ཌིབ་བྷི་རི་ཌིང་འདྲ། ད་གང་ལྟར་ད་སོ་སོ་དཔེ་སེམས་ཞི་བདེ་གཙང་མ་ཡག་པོ། ཁ་ཤས་ཀྱིས་ལོ་ཨོཕ་ཨེ་ཊེ་རེག་ཤན་འདྲ་དང་ཨ་ནི་མེ་ནི་ཕེ་སི་ཊེ་ཤན་དེ་འདྲ་ལ་ཡིད་ཆེས་བྱེད་མཁན་དེ་འདྲ་ཡོད་ས་རེད་ར། དེ་འདྲ་ཡིན་ན་ཨ་ནི་སོ་སོ་དཔེ་ཨེ་ནར་ཇི་ཡག་པོ་འཁྱེར་ནས་བསྡད་ཡིན་ར། གང་ལྟར་ད་ཁྱེད་རང་ཚོ་ཨེ་ནར་ཇི་དཔེ་ཡག་པོ་འཁྱེར་ནས་བསྡད་ཤག་ར། དཔེ་དཔེ་ཡག་པོ་འདུག་ཀོང་གྷི་རེ་ཊི་སི། ང་དཔེ་དགའ་བོ་བྱུང་སོང་། ཁྱེད་རང་ཚོ་དངོས་གནས་ཨེ་ནར་ཇི་དཔེ་ཡག་པོ་འཁྱེར་ནས་བསྡད་ཤག་ད་ག་རང་ཡག་པོ་འཁྱེར་བསྡད་པ་ཡིན་ན། ཨ་ནི་སོ་སོ་ཨེ་ནར་ཇི་གཙང་མ་ཡག་པོ་པོ་སི་ཊིབ་འཁྱེར་བསྡད་པ་ཡིན་ན་སོ་སོ་ལ་པོ་སི་ཊི་བི་ཊི་རྐྱང་རྐྱང་བྱུང་གི་རེད་ལབ་ཆོག་ཡག་ག་རྐྱང་རྐྱང་བྱུང་གི་རེད། སྡུག་ག་དེ་ཚོ་གི་ཉུང་རུ་འགྲོ་རེད། ཡག་ག་དེ་མང་རུ་འགྲོ་རེད་ལབ་ཆོག་འོ་དེ། འོ་དེ་འདྲ་ནི་སོ་སོ་ཨེ་ནར་ཇི་ཡང་དང་པོ་ངོས་ནས་ནེ་གེ་ཊིབ་འདྲ་འཁྱེར་བསྡད་ན་ཡང་མི་ག་འདྲ་ཆགས་ཀྱི་རེད་ར། ད་སོ་སོ་དང་པོ་ངོས་ནས་ད་དེ་མི་འདུག་དེ་མི་འདུག་མེད་རྒྱུ་ནེ་གེ་ཊིབ་ག་རེ་འདུག་ཚང་མ་འོ་དེ་རྐྱང་རྐྱང་ལྟ་བསྡད་པ་ཡིན་ན། ཨ་ནི་སོ་སོ་ལ་སྡུག་ག་རྐྱང་རྐྱང་བྱུང་བསྡད་ཆོག་མི་ཁ་ཤས་ལ་འདོད་མི་འདོད་སྡུག་ག་རྐྱང་རྐྱང་བྱུང་བསྡད་འགྲོ་ཆེ། འོ་དེ་ག་རེ་ལབ་ན་སོ་སོ་གི་ཨེ་ནར་ཇི་སྡུག་ག་དེ་ཟིན་བསྡད་ཡོད་ར། ཨ་ནི་ཡུ་ནི་ཝར་སི་གི་ག་ཅིག་ཡོད་རེད། ཨེ་ནར་ཇི་སྡུག་ག་དེ་སོ་སོ་ཕྱོགས་ལ་བཏང་ཡོང་གི་ཡོད་རེད་ལབ་ཆོག་ཨ་ནི་སོ་སོ་ཨེ་ནར་ཇི་ཡག་པོ་གཙང་མ་པོ་སི་ཊིབ་ར། སེམས་པ་བཟང་པོ། སེམས་གཙང་མ་ཞེན་སེམས་ཤུགས་ཆེན་པོ་བསམ་བློ་བཏང་འོང་དེ་རིགས་འཁྱེར་བསྡད་པ་ཡིན་ན། ཨ་ནི་སོ་སོ་དཔེ་ད་ཡག་པོ་དེ་དུས་ཨ་ནི་ཡུ་ནི་ཝར་སི་གིས་ནས་ཡག་དེ་གིས་ཁྱོད་རང་ལ་བཏང་གི་རེད་ལབ་ཆོག་ཁྱོད་རང་ཡག་པོ་དེ་ཨེ་ཊེ་རེག་བྱེད་ཐུབ་རེད་ལབ་ཆོག་འོ་དེ་ནས་ད་གང་ལྟར་དཔེ་ཡག་པོ་འདུག་མང་པོ་ཞུ་མ་དགོས་བྱས། དངོས་གནས་ཨེ་ནར་ཇི་དཔེ་སྙིང་རྗེ་མོ་ཡག་པོ་འཁྱེར་ནས་བསྡད་ཤག་དཔེ་དགའ་བོ་བྱུང་སོང་། ཁྱེད་རང་ཚོ་ལ་སླེབས་རྒྱུ་ར། ཁྱེད་རང་ཚོ་སླེབས་རྒྱུ་ག་རེ་སླེབས་འདུག་ལབ་ན་པར་ཊི་ནར་ཤིབ་སླེབས་འདུག་ད་པར་ཊི་ནར་ཤིབ་ཁ་ཤས་ད་ལའིབ་ལ་ར་སིང་གལ་འདྲ་ཡིན་པ་ཡིན་ན་ཡང་སོ་སོ་ལ་པར་ཊི་ནར་ཤིབ་བྱས་འགྲོ། ད་ཁ་ཤས་ཡང་རི་ལེ་ཤན་ཤིབ་ནང་ལ་དེ་ད་ལྟ་བར་དུ་པོ་རོབ་ལེམ་འདྲ་འཕྲད་བསྡད་ཀྱི་ཡོད། དཀའ་ངལ་འདྲ་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི་དཔེ་ཡག་པོ་ཆགས། ད་ག་ལེ་ག་ལེ་ཕར་ཚུར་བསམ་ཤེས་སླེབས་ཐུབ་ཡ་ཅིག་མེད། རི་ལེ་ཤན་ཤིབ་ནང་ལ་ཕར་ཚུར་ང་ཚོ་ག་དུས་ནས་པོ་རོབ་ལེམ་འདི་ག་ཅིག་འཕྲད་ཀྱི་འདུག་ལབ། རི་ལེ་ཤན་ཤིབ་ལབ་ན་སོ་སོ་ཕ་མ་སྤུན་ཀྱག་བར་ལ་རེད། སོ་སོ་གཉེན་ཉེ་གྲོགས་བར་ལ་རེད། སོ་སོ་ཡི་ད་དགའ་བོ་ད་ཁྱོ་ག་སྐྱེ་དམན་བར་ལ་འོ་དེ་འདྲ་ད། རྙོག་འཛིང་འདྲ་དང་མ་འགྲིག་པ་ཅིག་ག་དུས་ཡོང་དེ་ལ་ཕར་ཚུར་བསམ་ཤེས་དེ་སླེབས་མ་ཐུབ་ན་ཨ་ནི་རྙོག་དྲ་རྙོག་འཛིང་འདྲ་སླེབས་བསྡད་ཀྱི་འདུག་ཨ། ཨ་ནི་ཕར་ཕྱོགས་དེ་ཁོ་དེ་འདྲ་བྱེད་འདུག་ཁོ་ཡི་བྱེད་སྟངས་འགྲོ་སྟངས་ད་ཨེ་འདྲ་འདྲ་རེད་ཤག་ཨོ་མོ་ཡི་བྱེད་སྟངས་འགྲོ་སྟངས་སྐད་ཆ་བཤད་སྟངས་དེ་དེ་འདྲ་རེད་ཤག་བསམ་བློ་འཁྱེར་སྟངས་དེ་འདྲ་འདུག་ལབ་ནས་ཧ་གོ་བ་ཡིན་ན་ཨ་ནི་ཨ་ལས་ད་དེ་འདྲ་ལབ་དུས་བསམ་ཤེས་སླེབས་ཐུབ་ཡ་ཅིག་ཕར་ཚུར་ར། འོ་དེ་འདྲ་འགྲིག་ཚར་རེ་འགྲོ་ཡ། ཀ་ནེག་ཤན་འགྲིག་ཚར་རེ་འགྲོ་ཡ་ར། ཡང་ན་སོ་སོ་ཕ་མ་སྤུན་ཀྱག་བར་ལ་ཀ་ནེག་ཤན་དཔེ་ད་ར་འབྲེལ་བ། ཀ་ནེག་ཤན་ལ་འབྲེལ་བ་ར་འབྲེལ་བ་གཏིང་ཟབ་རེ་འགྲོ་ཡ། ཡང་ན་སོ་སོ་གཉེན་ཉེ་གྲོགས་བར་ལ་གཏིང་ཟབ་རེ་འགྲོ་ཡ་འབྲེལ་བ་ར། ཨ་ནི་ཁྱེད་རང་ཚོ་གང་ལྟར་ད་འབྲེལ་བ་དཔེ་རི་ལེ་ཤན་ཤིབ་དཔེ་སྙིང་རྗེ་མོ་ཆགས་ཡ་གི་དེ་སླེབས་ཀྱི་འདུག་སོ་སོ་དགའ་བོ་གི་ལ་ཡིན་ནའི་སོ་སོ་ད་ལྟ་བར་དུ་དེ་མ་འགྲིག་པ་འདྲ་བོ་ད་ཨེ་འདྲ་ཡོང་གི་ཡོད་པ་ཡིན་ན་ད་ཕར་ཚུར་དཔེ་བསམ་ཤེས་ཡག་པོ་བྱེད་ཐུབ་ཡ་ར། གཅིག་གཅིག་ལ་བསམ་ཤེས་ཡག་པོ་བྱེད་ཐུབ། སཔ་པོར་ཊི་ཡག་པོ་བྱེད་ཡ་ར། ཨ་ནི་བི་ཛི་ནེ་སི་པར་ཊི་ནར་འདྲ་བོ་དང་ལས་ཀ་བྱེད་ས་ལ་པར་ཊི་ནར་ཤིབ་འདྲ་བོ་ཡོད་པ་ཡིན་ན་ཡང་ཕར་ཚུར་དཔེ་བསམ་ཤེས་བྱེད་ཐུབ་ཡ། ཨ་ནི་ཧུར་ཐག་ཕུར་ཐག་བྱེད་ཐུབ་ཡ་ལས་ཀ་ཡིན་ནའི་ར། ཕར་ཚུར་གཉིས་ཀ་ཡི་ཧུར་ཐག་ཕུར་ཐག་བྱེད་ཐུབ་ཡ། འོ་གང་ལྟར་ད་བེ་ལེན་སི་འདྲ་བོ་ལབ་ ར། རི་ལེ་ཤན་ཤིབ་ནང་ལ་ཡིན་ནའི་དཔེ་བེ་ལེན་སི། ད་གང་ལྟར་ཁྱེད་རང་ཚོ་ལ་བྷི་ལེ་སིང་སི་ཨེ་ནར་ཇི་དེ་ག་རེ་སླེབས་ཀྱི་འདུག་ལབ་ན། རི་ལེ་ཤན་ཤིབ་དཔེ་ཡག་པོ་ཆགས་ཡ་གི་བྷི་ལེ་སིང་སི་སླེབས་ཀྱི་འདུག་ར། འོ་འདི་འདྲ་ཅིག་འདུག་ཨ་ནི་ཁྱེད་རང་ཚོ་ད་ལྟ་གནས་སྐབས་ཅིག་རི་ལེ་ཤན་ཤིབ་ལ་དེ་འདྲ་དཀའ་ལས་འདྲ་འཕྲད་ཀྱི་འདུག་བསམ་པ་ཡིན་པ་ཡིན་ནའི་ར། རི་ལེ་ཤན་ཤིབ་དེ་ལ་བྷི་ལེ་སིང་སི་ཡག་པོ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་བ་ཅིག་ད་ནེག་སི་ད་མགྱོགས་པོ་ད་ཡོང་རྒྱུར་ནིར་ཕིའུ་ཅར་ར། ཡོང་རྒྱུར་དེ་ལ་ཨ་ནི་ཧེལ་ཐི་སྒང་ལ་ག་རེ་འདུག་ད་ད་ལྟ་རི་ལེ་ཤན་ཤིབ་དེ་ཁྱེད་རང་ཚོ་ལ་ངས་དུས་ཚོད་སྤྲད་ན་2་ཝིགས་ཡིན་ར། བདུན་ཕྲག་གཉིས་བར་ལ་ཡང་ན་ཟླ་བ་གཉིས་བར་ལ་ར། ཡང་ན་བདུན་ཕྲག་གཉིས་ནས་ཟླ་བ་གཉིས་བར་ལ་ཨ་ནི་ད་ལྟ་རི་ལེ་ཤན་ཤིབ་དེ་ཚོ་ཡག་རུ་ཡག་རུ་ཡག་རུ་འགྲོ་ཡ་ཅིག་མེད་འོང་དེ། ཨ་ནི་ཡང་སོ་སོ་སིང་གལ་ཡིན་པ་ཡིན་ནའི་ཨོ་ཕར་འགྲོ་ད་རི་ལེ་ཤན་ཤིབ་ཡག་པོ་ཡོད་འདྲ་སོ་སོ་རྩ་ལ་སླེབས་ཡ་ར། འབྲེལ་བ་ཡག་པོ་ཆགས་ཡ་འདྲ། སོ་སོ་རི་ལེ་ཤན་ཤིབ་ནང་ལ་ཡོད་ཡ་ནི་ཡག་རེད། ད་དུས་ཚོད་དེ་སྤྲད་ཀྱི་སྤྲད་ཀྱི་བྱེད་འོ་ར། ཨ་ནི་དུས་ཚོད་དེ་2་ཝིགས་ནས་ནེག་སི་2་མན་སི་ར། ཟླ་བ་གཉིས་བར་ལ། ཟླ་བ་གཉིས་བར་ལ་ད་ཁྱེད་རང་ཚོ་ལ་འོང་དེ་ཨེ་ནར་ཇི་དེ་ཁྱེད་རང་ཚོ་རྩ་ལ་ཚུར་ཡོང་གི་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ལ་ཧེལ་ཐི་ཧེལ་ཐི་དཔེ་ཡག་པོ་ཆགས་ཀྱི་འདུག་ཧེལ་ཐི་སྒང་ལ་ད་ལྟ་དཀའ་ངལ་འདྲ་ཅིག་འཕྲད་མཁན་ཡོད་པ་ཡིན་ན་ཡང་ཁྱེད་རང་ཚོ་ཡོང་རྒྱུར་ལ་ཧེལ་ཐི་དཔེ་ཡག་པོ་འདུག་ད་སན་ཀར་ཌི་སླེབས་ཀྱི་འདུག་ར། ཁྱེད་རང་ཚོ་དཔེ་ཧེལ་ཐི། སེམས་ཡིན་ནའི་དཔེ་སྐྱིད་པོ་དགའ་བོ་ཞི་བདེ། སེམས་པ་སྐྱིད་པོ། གཟུགས་པོ་ཡིན་ནའི་ཐང་པོ་བདེ་བོ། ད་དེ་ལ་སྤུ་གུ་སྟོན་གྱི་ད་སྤུ་གུ་ཕྲུ་གུ་ད་སྤུ་གུ་དེ་ཚོ་ག་འདྲ་ཡོད་རེད། དཔེ་གཟུགས་པོ་ཐང་པོ་རྩེད་མོ་རྩེ་སྐྱིད་པོ་ཡོད་ར། འོ་དེ་འདྲ་བོ། ཨ་ནི་སེམས་པ་ཡིན་ནའི་དཔེ་སྐྱིད་པོ། སྤུ་གུ་སེམས་པ་ག་འདྲ་ཡོད་རེད། ལམ་སང་ད་སེམས་པ་སྐྱོ་བོ་དེ་མིན་ད། དེ་སེམས་པ་སྐྱོ་ནས་ལམ་སང་ག་ད། ཁོ་ཚོ་ད་80%འདྲ་ཞིག་སྤུ་གུ་སྐྱིད་པོ་དེ་ད་དཔེ་སྐྱིད་པོ་དེ་ད་རྩེད་མོ་རྩེ་སྣང་བ་ཡིན་པའི་འོ་དེ་འདྲ་ད་དཔེ་པོ་སི་ཊིབ་ཧེལ་ཐི་སྒང་ལ་ར། དཔེ་སེམས་པ་ཡིན་ནའི་སྐྱིད་པོ། གཟུགས་པོ་ཡིན་ནའི་སྐྱིད་པོ། འོ་དེ་འདྲ་ཁྱེད་རང་ཚོ་ཧེལ་ཐི་དཔེ་ཡག་པོ་འདུག་ནིར་ཕིའུ་ཅར་ར། སེམས་ཁྲལ་མི་འདུག་ད་ལྟ་ཧེལ་ཐི་སྒང་ལ་དཀའ་ངལ་འཕྲད་བསྡད་མཁན་ཡོད་པ་ཡིན་ནའི་ཁྱེད་རང་ཚོ་སེམས་ཁྲལ་མི་འདུག་ག་ལེ་ག་ལེ་དཔེ་ཡག་པོ་ཆགས་འགྲོ་གི་འདུག་ར། སོ་སོ་གི་སྨན་བཅོས་རིམ་པ་འགྲོ་ད་ལྟ་ག་རེ་འགྲོ་ཞིག་སྟོན་གྱི་ཡོད་པ་ཡིན་ནའི་ར། འོ་དེ་འདི་གི་ཡག་པོ་དཔེ་ཆགས་ཡ་སྟོན་གྱི་འདུག་ད་དཔེ་ཡག་པོ་ཆགས་ཐུབ་ཡ། ཨ་ནི་སོ་སོ་ཧེལ་ཐི་སྒང་ལ་གཟུགས་པོ། ད་གཟུགས་པོ་ཡིན་ནའི་ཁ་ཤས་ཡང་གཟུགས་པོ་མེན་ཊེན་བྱས་གཟུགས་པོ་བཟོ་མཁན་གཟུགས་པོ་གི་སྐོར་ལ་ཅིག་བྱེད་མཁན་འགྲོ་ཡོད་ར། ད་སོ་སོ་འོ་དེ་གའི་ཚང་མ་ལ་ཡིན་ནའི་དཔེ་པོ་སི་ཊིབ་ཀར་ཌི་སླེབས་ཀྱི་འདུག་ད་ཧེལ་ཐི་སྒང་ལ་དཔེ་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ་ཌི་ཡར་སབ་སི་ཀ་རའི་བར་སི་དཔེ་ཡག་པོ་འདུག་ཁྱེད་རང་ཚོ་གི་ཧེལ་ཐི་རི་ལེ་ཤན་ཤིབ་དེ་རི་ལེ་ཤན་ཤིབ་སྙིང་རྗེ་དྲགས་ཡག་པོ་འདུག་རི་ལེ་ཤན་ཤིབ་ལ་སེམས་ཁྲལ་མི་འདུག་ཁྱེད་རང་ཚོ་གི་ར་དཔེ་ད་བརྩེ་བ། སོ་སོ་ཡི་ད་དཔེ་མི་དགའ་ས་བརྩེ་བ་ཡོད་ས་དེ་ལ་ར་བརྩེ་བ་དཔེ་ཤུགས་ཆེན་པོ་སྟོན་ཐུབ་ཡ་ཕར་ར། ང་ཚོ་མཚམས་མཚམས་ཡང་བརྩེ་བ་དཔེ་ཡོད་ནའི་སྟོན་མ་ཐུབ། སྟོན་སྟངས་མ་ཤེས། ཨ་ནི་འོ་འདི་གི་ད་ཡང་མགོ་ལོག་འགྲོ་རྩིས་ད་ཡ་འོ་འདི་འདྲ་མ་ཡིན་པ་བྱས་དཔེ་བརྩེ་བ་ཡག་པོ་སྟོན་ཐུབ་ཡ་ར། ཕར་ཕྱོགས་ལ་ཕར་ཕྱོགས་མི་ལ་དཔེ་སོ་སོ་ཡི་དགའ་བོ་ཡོད་རྒྱུ་ནང་བཞིན་བརྩེ་བ་ཡོད་རྒྱུ་ནང་བཞིན། ད་འདི་ཕར་ཕྱོགས་མི་སུ་ཡིན་ནི་རི་ལེ་ཤན་ཤིབ་འབྲེལ་བ་ལབ་དུས་ནི་སོ་སོ་གི་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་ད་ཁྱོ་ག་སྐྱེ་དམན་ར། ད་སུ་ལ་ཡིན་ནའི་ད་སོ་སོ་གི་དཔེ་ད་ཕར་བརྩེ་བ་ཡག་པོ་སྟོན། ཕར་རེ་སི་པེག་དཔེ་ཡག་པོ་སྤྲད་ཐུབ་ཡ། འོ་དེ་འདྲའི་རི་ལེ་ཤན་ཤིབ་ལ་དཔེ་སྙིང་རྗེ་མོ། ཁ་ཤས་ཀྱི་ད་དངོས་གནས་རི་ལེ་ཤན་ཤིབ་ཌིབ་ཚ་བོ་འགྲོ་ཆང་ས་རྒྱག་ཡ་དེ་འདྲའི་གི་ལི་འདུག་ད་ར་ཀ་ཆང་ས་ཡ་རྒྱག་ཡ་ཆང་ས་འདུག་ཁྱེད་རང་ཚོ་ར། ལོ་འདིའི་ནང་ལ་རེད། ལོ་འདིའི་ནང་ལ་ཁྱེད་རང་ཚོ་ཡང་ཆང་ས་གི་ད་པི་ལ་ནིང་བྱེད་ཡ་དེ་འདྲའི་ཆང་ས་འདུག་རི་ལེ་ཤན་ཤིབ་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ར། ཨ་ནི་མེད་མཁན་ཡིན་པ་ཡིན་ན་ཡང་སོ་སོ་རི་ལེ་ཤན་ཤིབ་གི་ཨོ་ཕར་ལེན་ཡ་འགྲོ་གི་དང་། ཨ་ནི་སོ་སོ་ཡང་ད་སྤུ་གུ་འགྲོ་གི་ད་ནང་ལ་ཡང་སྤུ་གུ་གི་ཆང་ས་ཡང་འདུག་ད་ཁྱེད་རང་ཚོ་ཁྱོ་ག་སྐྱེ་དམན་དེ་ཚོ་ཡང་སྤུ་གུ་འགྲོ་ད་གུ་འདུག་འགྲོ་བསམ་གྱི་ཡོད་པ་ཡིན་ན་ར། ཡང་སྤུ་གུ་ལེན་ཡ་གི་ཆང་ས་འདུག་ཨ་ནི་ག་རེ་ཆང་ས་གི་ཆང་ས་འདུག་ད་རི་ལེ་ཤན་ཤིབ་དཔེ་སྙིང་རྗེ་མོ་འདུག་སེམས་ཁྲལ་མི་འདུག་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་ར། ཨ་ནི་རི་ལེ་ཤན་ཤིབ་སོ་སོ་གི་དཔེ་བརྩེ་བ་སྟོན་ཐུབ་ཡ་ཕར་དངོས་གནས་སོ་སོ་གི་དཔེ་ཁ་ཤས་ཡང་རི་ལེ་ཤན་ཤིབ་ད་བརྩེ་བ་སྟོན་ས་དེ་ར། ད་སོ་སོ་གི་ད་སུ་ཡིན་ནའི་ཡིན་སྲིད། ད་ཡང་ཁ་ཤས་ད་འདི་རང་ཡིན་གཅིག་མིན་གཅིག་ཁྱོ་ག་སྐྱེ་དམན་ར་ཁོ་མ་ར་ཡང་ཕ་མ་སྤུན་ཀྱག་སོ་སོ་ཡི་ཅིག་ཡོད་ར། ད་སུ་ལ་ཡིན་ནའི་རི་ལེ་ཤན་ཤིབ་དེ་ཁྱོད་རང་གི་ཕར་དཔེ་ད་ཤོ་བྱེད་ཐུབ་ཡ། ད་ལྟ་བར་དུ་ཁྱོད་རང་གི་བརྩེ་བ་ཡག་པོ་སྟོན་ཤེས་ཀྱི་མེད། བརྩེ་བ་སྟོན་གྱི་ཡོད་པ་ཡིན་ནའི་ཕར་ཕྱོགས་དེ་གི་མགོ་ཚོས་ཀྱི་མེད། དེ་འདྲ་ཡོད་ར། དེ་འདྲ་ཡོད་པ་ཡིན་ནའི་ཁྱོད་རང་གི་ད་ལྟ་དེ་ལ་ནི་ཕར་ཕྱོགས་དེ་ག་འདྲའི་འདུག་བརྩེ་བ་བྱེད་ན་སྣང་བ་འགྲོ་གི་འདུག་ཧ་གོ་ཡ་ཆོག་མི་ལ་རེ་ཡ་བརྩེ་བ་སྟོན་སྟངས་བྱེད་སྟངས་ཁ་ཁ་ཁ་ཡོད་ར། ལབ་ལེང་གུ་ཨེཇ་ལབ་ཀྱི་ད་ཁ་ཁ་ཁ་ཡོད། སོ་སོ་ཡོང་འདི་ལབ་ལེང་གུ་ཨེཇ་དེ་ཕར་ཕྱོགས་ག་ཅིག་ལབ་ལེང་གུ་ཨེཇ་ག་རེ་འདུག་ཧ་གོ་བ་ཡིན་ན་འོང་འདི་ལ་དཔག་པའི་ཕར་བརྩེ་བ་སྟོན་ཡ་འགོ་བཙུགས་ན་ག་འདྲ་ཆགས་ཀྱི་རེད། ད་ཕར་ཕྱོགས་མི་དེ་དཔེ་དགའ་འགྲོ་ར། དགའ་འགྲོ་ན་ཁ་ཅིག་རིང་ཚུར་ཡ་བརྩེ་བ་ཡག་པོ་ད་དཔེ་ཡག་པོ་ཆགས་ཀྱི་ར། ཕུན་སུམ་ཚོགས་པ་ཆགས་ཀྱི་ར། ད་ཕར་ཚུར་ཚང་མ་བརྩེ་བ་ཡག་པོ་འོ་དེ་འདྲ་སྟོན་གྱི་འདུག་རི་ལེ་ཤན་ཤིབ་དཔེ་ཡག་པོ་འདུག་དངོས་གནས་ཧང་སང་ཡ་ཧེལ་ཐི་ཡག་པོ་འདུག་རི་ལེ་ཤན་ཤིབ་ཡག་པོ་འདུག་ད་ཁྱེད་རང་ཚོ་ལ་ཡོང་རྒྱུར་གྱི་ཀ་རི་ཡར་ར། དེ་སི་པེ་ཤལ་བོ་ནས་རི་ཌིང་རེད་ད་ར། ཁྱེད་རང་ཚོ་ལ་ད་དུས་ཚོད་འདི་འདི་ལ་ནི་ཡོད་མ་རེད་ཡ། ད་ང་ཡི་ནམ་རྒྱུན་ན་རི་ཌིང་ཉི་མ་10་གི་རེད། ཨ་ནི་ཡང་ན་ཟླ་བ་1་གི་རེད། འོ་དེ་འདྲའི་རི་ཌིང་བྱེད་ཀྱི་ད། ད་ལྟ་དེ་སི་པེ་ཤལ་ད་ང་རང་གི་ར་ད་སབ་སི་ཀ་རའི་བར་གྱི་ཆེད་དུ་དམིགས་བསལ་གྱི་རི་ཌིང་བྱེད་ཀྱི་ཡོད་ར། དེ་ཡིན་དུས་ཁྱེད་རང་ཚོ་ལ་ཡོང་རྒྱུར་དེ་དེ་འདྲ་དེ་འདྲ་འདུག་ལབ་ཡ་མ་ཤེས། ད་ཉི་མ་10་ལབ་ཡ་མ་རེད། བདུན་ཕྲག་ག་ལ་བ་རེད། ཟླ་བ་ལབ་ཡ་མ་རེད། འོ་དེ་འདྲ་གལ་དགོས་ཀྱི་མ་རེད། ཁྱེད་རང་ཚོ་ནིར་ཕིའུ་ཅར་ད་མགྱོགས་པོ་ཡོང་རྒྱུར་ར། མགྱོགས་པོ་མགྱོགས་པོ་ཡོང་རྒྱུར་དེ་ཡོད། ད་ལྟ་རི་ཌིང་དེ་གི་མགྱོགས་པོ་མགྱོགས་པོ་ཁྱེད་རང་ལ་ཡོང་རྒྱུར་དེ་རེད་ད་ར། ཨ་ནི་ཀ་རི་ཡར་སྒང་ལ་ཁྱེད་རང་ཚོ་མང་ཆེ་ཅིག་དེ་ཞིག་ར་ད་དེ་ཡོད་ས་རེད། ཁ་ཤས་ཅིག་ད་དཔེ་དཀའ་ལས་བརྒྱབ་ལས་ཀ་བྱེད་ཐང་ཆད་འདྲ་ཡོད་ས་རེད། ཁ་ཤས་ཅིག་ཡང་ལས་ཀ་འདོད་པ་མ་ཁེངས། སོ་སོ་ཀ་རི་ཡར་སྒང་ལ་འདོད་པ་མ་ཁེངས་ནས་དེ་ཉིད་དེ་འདྲ་ཡོད་ས་རེད་ར། འདོད་པ་མ་ཁེངས་ནས་ད་ང་ལས་ཀ་བྱས་ཏེ་འགྲིག་གི་མི་འདུག་ངས་ཅིག་ད་ལྟ་སློབ་སྦྱོང་སློབ་ཕྲུག་ཡིན་ནའི་སློབ་སྦྱོང་བྱས་ཏེ་འགྲིག་གི་མི་འདུག་ལབ་འགྲོ། ད་ནི་ལས་ཀ་བྱེད་མཁན་ནས་འགྲིག་བི་ཛི་ནེ་སི་ཡིན་ནའི་ངས་ཅིག་ད་ལྟ་འདི་ལ་པོ་རོ་ཕིཊ་ཞེ་དྲག་མི་འདུག་ལབ་འགྲོ། ད་འོ་དེ་འདྲ་སོ་སོ་ཡི་དེ་ཅིག་འདོད་པ་མ་ཁེངས་ནས་དེ་ཉིད་མང་པོ་ཡོད་ས་རེད། ད་ལྟ་འདི་སབ་སི་ཀ་རའི་བར་ནང་ལ་ར་ཀ་རི་ཡར་སྒང་ལ་དེ་ཁྱེད་རང་ཚོ་གི་འདོད་པ་མ་ཁེངས་ནས་དེ་ཉིད་མང་པོ་ཡོད་ས་རེད་བསམ་བསམ་ཅིག་འདུག་ར། ད་ལྟ་མང་ཆེ་ཅིག་ཡིན་ས་རེད། མང་ཆེ་རུས་པ་གང་གི་ཡོད་ས་མ་རེད། ཁ་ཤས་ཡང་སོ་སོ་རི་ཛན་ཁ་ཁ་ཡོད་ར། སོ་སོ་ཧ་གོ་གི་ར། ཨ་ནི་ང་ཁ་ཅིག་ནས་འགྲིག་གི་མི་འདུག་ང་ད་ཀ་རི་ཡར་ལབ་དུས་སོ་སོ་སློབ་སྦྱོང་བྱེད་མཁན་ཡིན་ན་སློབ་ཚན་སློབ་སྦྱོང་སྦྱང་ཡ་དེ་གས་དེ་རེད། སློབ་ཕྲུག་ཡིན་ན། ཨ་ནི་ཡང་ལས་ཀ་བྱེད་མཁན་ཡིན་ན་ལས་ཀ་བི་ཛི་ནེ་སི་ཡིན་ན་བི་ཛི་ནེ་སི། ད་ཀ་རི་ཡར་ལབ་དུས་འོ་དེ་གས་ར་ལས་ཀ་གི་ཕྱོགས་དེ་ལ་ཨ་ནི་ཁྱེད་རང་ཚོ་དེ་ཞིག་སེ་ཊི་སི་ཕེག་ཤན་མེད་པ་འདྲ་བོ་ཞིག་འདུག་ཡིན་ནའི་ཁྱེད་རང་ཚོ་ལ་ད་ལྟ་ནས་ཕན་ཆད་བདུན་ཕྲག་བརྒྱད་བར་ལ། བདུན་ཕྲག་བརྒྱད་བར་ལ། བདུན་ཕྲག་བརྒྱད་ལབ་དུས་ག་ཚོད་ཆགས་རེད། ཟླ་བ་གཉིས། ཟླ་བ་གཉིས་བར་ལ་ཁྱེད་རང་ཚོ་ལ་ར་ད་སོ་སོ་ཡི་འདོད་པ་ཚིམ་ཚིམ་ཡོད་ཡོད་ཅིག་རག་ཡ་དེ་སྟོན་གྱི་འདུག་ད་ར། དེ་རག་ཡ་ལ་སོ་སོ་ཏིས་ཅིག་ད་ཡང་ད་ང་ཁ་ཆེ་བོ་ཡིན་ན་ལས་ཅོ་སོ་སོ་བ་ཅིག་ད་ད་ལྟ་དེ་ལ་ང་ཨིན་ཀམ་གྱི་ང་ལ་ཁེ་བཟང་མི་འདུག་ལབ་འགྲོ། ད་ང་ཨིན་ཀམ་གྱི་འདོད་པ་ཚིམ་གྱི་མི་འདུག་ང་རང་འདོད་པ་ཡོད་ཡོད་དེ་རེད་མི་འདུག་ལབ་དུས་ཁ་ཅིག་རེད། ཁྱེད་རང་གི་ཚད་ཀ་འགྲོ་ར། ཚད་ཀ་འགྲོ། ཨ་ནི་ཟླ་བ་གཉིས་བར་ལ་ཁྱེད་རང་གི་སོ་སོ་དངོས་གནས་འདོད་པ་ཡོད་རྒྱུ། སོ་སོ་ག་རེ་བྱེད་འདོད་ཡོད་རྒྱུ་གཅིག་ཡོད་ར། སོ་སོ་གི་པེ་ཤན་ཡོད་རྒྱུ་འོ་དེ་རྙེད་ཡས་ཀྱི་ར། ཟླ་བ་གཉིས་བར་ལ་བདུན་ཕྲག་བརྒྱད་ལ་ཡིན་ར། འོ་དེ་བར་ལ་སྟོན་གྱི་འདུག་ད་ར། ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་ཆགས་འགྲོ་སྟོན་གྱི་འདུག་ཨ་ནི་ད་བདུན་ཕྲག་བརྒྱད་ལ་ནི་འགྲིག་གི་འདུག་དེ་བར་ལ་ཁྱེད་རང་ཚོ་ལ་རག་འགྲོ་ཡ་འོ་དེ་འདྲ་སྟོན་གྱི་འདུག་དེ་གི་ཆེད་དུ་ད་ལྟ་ཁྱེད་རང་ཏིས་འདོད་པ་ཁེངས་ཀྱི་མེད་པ་ཡིན་ནའི་འགལ་མི་འདུག་ཡོད་ར། སོ་སོ་དང་པོ་ངོས་ནས་འདོད་པ་ཁེངས་འདོད་པ་ཚིམ་དེ་ཡིན་ད། ཁྱེད་རང་ཚོ་ད་ལྟ་ཏིས་ཤིག་ཐང་ཆད་ཡོད་ཟེར། ངའི་སེམས་པ་ལ་དཔེ་ལས་ཀ་ཤུགས་ཆེན་པོ་བྱས། སློབ་སྦྱོང་ཤུགས་ཆེན་པོ་བྱས། ཐང་ཤུགས་ཆེན་པོ་བྱེད་ཀྱི་ཡོད་ན། ཏིས་ཤིག་བྷི་རེག་འགྲོ་ལེན་ཡ་ར། ཏིས་ཉི་མ་གཉིས་གསུམ་ཏིས་སེམས་པ་སྐྱིད་སྐྱིད་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བྱས་ར། འོ་དེ་འདྲ་བྱས། ཨ་ནི་ཡང་འགོ་ནས་ལས་ཀ་དེ་ཀོན་ཊི་ནིའུ་བྱས། ང་ཚོ་ལས་ཀ་ནང་གཅིག་ཚུད་ན་བས་འཛུལ་ནས་ད་འདི་ཡོང་གི་ད་ག་རེ། ཐང་ཆད་སོང་ད་མང་དྲགས་སོང་ལབ་ཞིག་མེད། ད་ང་མི་ཚེ་ད་འདི་ལས་ཀ་ནང་འཛུལ་ནས་འགྲོ་གི་འདུག་ལབ་འགྲོ་དེ་འདྲ་ཡོད་ར། ད་འདི་ཡིན་པ་ཡིན་ན་ནི་ཡང་ཏིས་ཤིག་སོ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 ་ཡི་ཆེད་དུ་དུས་ཚོད་སྟོན་ཡ། ཏིས་ཤིག་བྷི་རེག་ལེན་ཡ་འོ་དེ་འདྲ་འགྲོ་ཅིག་ཁྱེད་རང་ཚོ་ལ་ར། འོ་དེ་ཁྱེད་རང་ཚོ་གི་ལེན་གྱི་འདུག་ཟླ་བ་གཉིས་བར་ལ་ཁྱེད་རང་ཚོ་བྷི་རེག་དཔེ་སྐྱིད་པོ་ལེན་ར། ད་ཊི་རིབ་འགྲོ་ཊེ་ར་ཝེལ་འགྲོ་ཆུང་ཆུང་ཅིག་འགྲོ། ག་བ་ཡིན་ནའི་ས་ཆ་སྐྱིད་པོ་ཅིག་ལ་འགྲོ། དེ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་ལས་ཀ་ཚང་མ་གཡུག་ནས་ར་ལྷོད་ལྷོད་བཏང་། འོ་དེ་འདྲ་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ར། ཁྱེད་རང་ཚོ་གི་ཀ་རི་ཡར་ལ་འོ་དེ་འདྲ་ཡོང་གི་འདུག་འདོད་པ་ཚིམ་གྱི་མེད་པ་ད་ད་ལྟ་དགའ་གི་མེད་པ་ཡིན་ན་ཅི་ཡང་ཅེན་ཇི་ཡང་ལེན་གྱི་འདུག་ཁ་ཤས་ཅིག་བྱེད་འདུག་ར། ད་ཅེན་ཇི་ཁ་ཤས་སོ་སོ་འདོད་པ་མེད་པ་ཡིན་ན་ཅེན་ཇི། ཁ་ཤས་འདོད་པ་ཡོད་ཡིན་ནའི་ད་ང་ལས་ཀ་མང་དྲགས་ལས་ཅོ། ཨེ་འདྲ་ཡིན་པ་ཡིན་ན་སོ་སོ་ཏིས་བྷི་རེག་ལེན་ཡ། ཁ་ཤས་ད་ལྟ་བར་དུ་ང་རྒྱལ་སྒོ་ཅིག་བྱེད་ཀྱི་ཡོད་ར་མེད། ང་ད་ཀ་རི་ཡར་གང་ད་ང་རྒྱལ་སྒོ་བྱེད་ཀྱི་མེད་དེ་འདྲ་ཡོད་པ་ཡིན་ནའི་ཁྱེད་རང་ཚོ་ལ་ར་next་2་months བར་ལ་ར་ཡང་ཁྱེད་རང་ཚོ་ལ་ཅིག་བྱེད་ཀྱི་གོ་སྐབས་ཅིག་རག་འགྲོ་ཡ་ཅིག་འོ་དེ་འདྲ་རག་ཡ་གི་སྟོན་གྱི་འདུག་ཁྱེད་རང་ཚོ་ཀ་རི་ཡར་གང་ལ། ཨོ་ཁེ། ཨ་ནི་འོ་དེ་ད་2་month ཟླ་བ་གཉིས་བཞག་ད་ཟླ་བ་གཉིས་བར་ལ་འོ་དེ་འདྲ་ཡོང་གི་འདུག་ར། ཁྱེད་རང་ཚོ་སོ་སོ་སོ་ད་མེ་སེ་ཇི་སོ་སོ་སོ་ལེན་ཡ་ར། སོ་སོ་སོ་ཡི་སི་ཅུ་ཨེ་ཤན་ལ་དཔག་པའི་མེ་སེ་ཇི་དེ་ག་ལེན་ཡ་རེད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཕྱོགས་ལ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། བྷེ་ལེན་སི། ལའིཕ་ལ་བྷེ་ལེན་སི་སླེབས་ཀྱི་འདུག་བྷི་ལེ་སིང་སི་དེ་ངས་ད་ལྟ་ཞུ་བ་ནང་བཞིན་ཀ་རི་ཡར་ལ་ཁྱེད་རང་ཚོ་གི་དཔེ་ད་འདོད་པ་འདོད་སྣང་ཚང་མ་ཀ་རི་ཡར་ལ་བཏང་གི་ཡོད་པ་ཡིན་ན་ག་འདྲ་བྱེད་ཀྱི་རེད། རི་ལེ་ཤན་ཤིབ་ལ་དུས་ཚོད་བཏང་མ་ཐུབ། ཨ་ནི་ཡང་རི་ལེ་ཤན་ཤིབ་ལ་དེ་ཞིག་ཁྱེད་རང་གིས་ང་ཚོ་ལ་དུས་ཚོད་བཏང་མི་འདུག་ལབ་ཡ་འདྲ་བོ་དང་། ཨ་ནི་འོ་དེ་འདྲ་ཡོང་གི་རེད་ད། ཡང་རི་ལེ་ཤན་ཤིབ་རང་ལ་བསམ་བློ་བཏང་དེ་ཡོད་ན་ཡང་སོ་སོ་ཀ་རི་ཡར་མེད་པ་ཡིན་ན་ཡང་བྱེད་ཀྱི་ཡོད་ར། ད་ང་ལས་ཀ་ཡང་བྱེད་ཀྱི་མེད། ད་སོ་སོ་དེ་སྐྱིད་པོ་ཡོད་མ་རེད། དེ་ཡིན་དུས་ད་དེ་གས་ལ་བྷེ་ལེན་སི་ར། ཁྱེད་རང་གི་ལའིཕ་ལ་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལབ་ན་བྷེ་ལེན་སི་བྱས་དེ་ར། ཚང་མ་ལ་ཀ་རི་ཡར་མེད་པ་ཡིན་ན་ཀ་རི་ཡར་ལས་ཀ་བྱེད་ཡ། རི་ལེ་ཤན་ཤིབ་ལ་དུས་ཚོད་བཏང་ཐུབ་མེད་ན་དེ་ལས་ག་ལེ་ག་ལེ་དུས་ཚོད་བཏང་ཊི་རིབ་འགྲོ་ལེན་ཡ། སྐྱིད་སྐྱིད་ཅིག་འཁྱམ་འཁྱམ་འགྲོ་ཡ། འོ་དེ་འདྲ་ར། སོ་སོ་ཡང་ཁ་ཤས་ཡང་ཀ་རི་ཡར་དང་རི་ལེ་ཤན་ཤིབ་དཔེ་ཡག་པོ་ཡོད་ད། ཧེལ་ཐི་ལ་དེ་ག་ལེ་འགྲིག་འདུག་བསམ་པ་ཡིན་ན་ཨ་ནི་ག་ཅིག་རེད། ད་ལྟ་བྷི་ལེ་སིང་སི་དེ་ལ་ཧེལ་ཐི་སྒང་ལ་དུས་ཚོད་ཡག་པོ་བཏོན་ཐུབ་ཡ། སོ་སོའི་ར་ཧེལ་ཐི་སྒང་ལ་བསམ་བློ་ཡག་པོ་བཏང་ཐུབ་ཡ། ཌའེཊ་ཡག་པོ་ལེན་ཐུབ་ཡ། སྨན་བཅོས་རིམ་པ་ཡག་པོ་བྱེད་ཐུབ་ཡ། སོ་སོ་ཡི་ག་རེ་འགྲོ་ཅིག་ག་རེ་དཀའ་ངལ་འཕྲད་ཀྱི་ཡོད་དེ་ལ་དཔག་པའི་ཡ་སོ་སོ་ལ་ག་རེ་ལམ་ཁ་དེ་རག་འགྲོ་ཡ་ཅོ་ཅིག་འོ་དེ་འདྲ་བྷི་ལེ་སིང་སི། བྷི་ལེ་སིང་སི་དེ་འོ་དེ་འདྲ་སླེབས་ཀྱི་འདུག་ལ་ཞུ་ཡ་ར། འོ་དེ་འདྲ་བྷི་ལེ་སིང་སི་འོ་དེ་གི་ལམ་ཁ་དེ་རག་གི་འདུག་ལམ་ཁ་དེ་ར། སོ་སོ་ཡི་དཀའ་ལས་ག་རེ་ཐོག་ལ་འཕྲད་ཀྱི་ཡོད་པ་ཡིན་ནའི་འོ་དེ་དཀའ་ངལ་དེ་ལས་མར་ཐོན་ས་ལམ་ཁ་དེ་སླེབས་ཀྱི་འདུག་འོ་དེ་བྷི་ལེ་སིང་སི་གི་ཕོརམ་ལ་སླེབས་ཀྱི་ཡོད་རེད་ཁྱེད་རང་ཚོ་ལ་ར། ཨོ་ཁེ། ཁྱེད་རང་ཚོ་ལ་བྷི་ལེ་སིང་སི་འོ་དེ་སླེབས་ཀྱི་འདུག་ཨ་ནི། ཨོ་ཁེ། ཨ་ནི་བྷི་ལེ་སིང་སི་གཉིས་པ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ར། པེ་ཤ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་པེ་ཤ་ར། ཕའི་ནན་ཤལ་ཧེ་པི་མ་ནི་ལབ་ཀྱི་ར། ཕའི་ནན་ཤལ་གེན་དཔེ་ཤུགས་ཆེན་པོ་སླེབས་ཡ་རེད་ཤག་ཕའི་ནན་ཤལ་སྒང་ལ་ཁྱེད་རང་ཚོ་དེ་ད་ལྟ་དཀའ་ངལ་འགྲོ་འཕྲད་ཀྱི་ཡོད་པ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ལ་next་10་weeks ལབ་ན་འགྲིག་གི་འདུག་ར། ཟླ་བ་གཉིས་ལྷག་བར་རོ་ལ་འདི་བར་རོ་ལ་སླེབས་ཀྱི་ད་ར། པེ་ཤ་ཐོན་ཤུགས་ཆེན་པོ་སོ་སོ་ལ་ཡང་ན་པེ་ཤ་ག་རེ་ལབ་དགོས་རེད། ནང་མི་སྤུན་མཆེད་ཀྱི་ངོས་ནས་རག་ཡ་འགྲོ་དང་ཡང་ན་སོ་སོ་ལ་ག་འདྲ་ལབ་དགོས་རེད། ཡང་ལས་ཀ་བྱེད་བི་ཛི་ནེ་སི་ཨེ་འདྲ་བྱེད་ཀྱི་ཡོད་ན་དེ་ཚོ་ནས་མ་ཨ་ནི་བོ་ནས་འགྲོ་རག་ཡ་འགྲོ་ད་སོ་སོ་ལ་ར། ཨ་ནི་ཡང་ན་དེ་པེ་ཤ་དེ། ད་ཡང་ན་སོ་སོ་ལ་ལས་ཀ་གི་གོ་སྐབས་ཨེ་འདྲ་ཡག་པོ་ཅིག་རག་རེད་ཀྱི་འདི་ནི་ཁོ་ར་དཔེ་ཨིན་ཀམ་ཡག་པོ་ཆགས་འགྲོ་ཡ་སོ་སོ་ལ་ར། དཔེ་ཨིན་ཀམ་ཡག་པོ་ཡོད་གི་ཆགས་འགྲོ་ཡ། ཨིན་ཀམ་གི་སེམས་ཁྲལ་མེད་གི་ཆགས་འགྲོ་ཡ་ཅི་མེད། ད་ལྟ་བར་དུ་ཏིས་ཅིག་པེ་ཤ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་བསམ་ན་ད་ནི་མ་ཨ་ནི་ད་ང་འདི་ལས་ཀ་འདི་རག་པ་ནས་བཟུང་ང་པེ་ཤ་དཀའ་ངལ་འཕྲད་མ་སོང་ལབ་ཡ་ཅིག་འོ་དེ་འདྲ་འགྲོ་ཅིག་ཡང་ན་ནང་མི་སྤུན་མཆེད་ཀྱི་ངོས་ནས་ཁྱེད་རང་ལ་པེ་ཤ་ཐོན་ཆེ་ཤུགས་ཆེན་པོ་སྤྲད་ཡ་འོ་དེ་འདྲ་འགྲོ་ཅིག་ཐོན་གྱི་འདུག་ར། ད་འོ་དེ་འདི་བྷི་ལེ་སིང་སི་རེད་ད་ར། བྷི་ལེ་སིང་སི་གཉིས་པ་དེ་ཁྱེད་རང་ཚོ་ལ་འོ་དེ་འདྲ་འགྲོ་ཅིག་ཐོན་གྱི་འདུག་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་བྷི་ལེ་སིང་སི་གསུམ་པ། ཨོ་གསུམ་པ་དེ་ད་ཁྱེད་རང་ཚོ་ཁ་ཤས་ཅིག་ད་ཧར་ཊི་བྷི་རེག་ད་ར་སེམས་པ་སྐྱོ་སེམས་པ་སྐྱིད་པོ་མེད། ཨ་ནི་སེམས་པ་ཁ་ཤས་སེམས་པ་ཡིན་གྱི་རེད། ཁ་ཤས་ཆེད་དུ་ཡང་དེ་གཟུགས་པོ་ཆགས་ཀྱི་རེད་ད་ར། གཟུགས་པོ་སྒལ་པ་དེ་ཚོ་ཟུག་རྒྱབ། ཨ་ནི་པུས་མོ་དེ་ཚོ་ཟུག་རྒྱབ། གཟུགས་པོ་ན་གཟུགས་པོ་དཀའ་ལས་འཕྲད་བསྡད་ཅིག་ཡོད་ར། གཟུགས་པོ་ལ་དཔེ་དཀའ་ངལ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་ཡིན་ནའི་བྷི་ལེ་སིང་སི་གི་ཕོརམ་ལ་ག་རེ་སླེབས་ཀྱི་འདུག་ལབ་ན། In next ད་2་months ཟླ་བ་གཉིས་ཟླ་བ་གཉིས་དང་ཕྱེད་ཀ་བར་ལ་ར་10་weeks ནང་ལོགས་ལ་ར་ཁྱེད་རང་ཚོ་ལ་ག་རེ་ཆགས་ཀྱི་འདུག་ལབ་ན། གཟུགས་པོ་ད་ལྟ་དཀའ་ངལ་འཕྲད་བསྡད་རྒྱུ་དེ་ལས་མར་འདོན་ཐུབ་ཡག་གི་འདོན་ཡག་གི་ག་ལབ་དགོས་རེད། སོ་སོ་ལ་དེ་སླེབས་ཀྱི་འདུག་ག་རེ། བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལབ་ན་འདོན་ཐུབ་ཡག་ད་ན་ཚ་དེ་ལས་དཀའ་ངལ་སོ་སོ་གཟུགས་པོ་ལ་ཅིག་དཀའ་ངལ་ཅིག་འགྲོ་བསྡད་ར་འོ་དེ་ལས་འདོན་ཐུབ་ཡག་ཡང་ཁ་ཤས་གཟུགས་པོ་མ་ཡིན་པ་བྱས་སེམས་ལ་དཀའ་ངལ་སེམས་ལ་ར་སེམས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད། སེམས་ལ་དཔེ་སེམས་པ་སྐྱིད་པོ་མེད་རྒྱུ་ཆགས་དཀའ་ངལ་ཤུགས་ཆེན་པོ་འཕྲད། སེམས་ལ་ཡང་མི་གི་ག་ལབ་དགོས་རེད། ཁ་ཤས་ལ་ཡང་བི་ཊེ་ཡལ་ར་མི་གི་མགོ་སྐོར་འགྲོ་སྟངས་ཨེ་འདྲ་བྱས་ད་ཡག་པོ་བྱུང་མ་སོང་སོ་སོ་ཨེ་འདྲ་བསམ་ཡ་འགྲོ་སྟངས་སེམས་ལ་དཀའ་ངལ་ཡོད་རྒྱུ་ཅིག་ཡོད་ར། སེམས་ལ་འདི་བྱུང་མ་སོང་འདི་བྱུང་མ་སོང་དེ་འདྲ་དེ་འདྲ་འགྲིག་མ་སོང་ཨ་ལ་ད་སོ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 ་སེམས་ལ་དཀའ་ངལ་ཡོད་རྒྱུ་ཅིག་ཡོད་ར། ད་འོ་འདི་ལས་མར་འདོན་ཐུབ་ཡ་ར་ག་ལེ་ག་ལེ་ད་སེམས་ལ་ཧི་ལིང་ལབ་ཡ་ར་སེམས་ག་ལེ་ག་ལེ་ད་གལ་མི་འདུག་ད་མུབ་ཨོན་བྱེད་ཐུབ་ཡ་ར། ཁྱེད་རང་མུབ་ཨོན་བྱེད་ཐུབ་ཡ་འོ་དེ་འདྲ་གི་བྷི་ལེ་སིང་སི་སླེབས་ཀྱི་འདུག་ད་ར། མུབ་ཨོན་ག་དུས་བྱེད་ཐུབ་འདུག་ལབ་ན་ཟླ་བ་གཉིས་བར་ལ་བྱེད་ཐུབ་འདུག་ར། ཁྱེད་རང་མུབ་ཨོན་བྱེད་ཐུབ་ཡ་ད་སེམས་ལ་ག་རེ་འདྲ་བོ་ཅིག་དཀའ་ངལ་འཕྲད་དུས་ནས་འདི་ནས་མར་འདོན་ཐུབ་ཡ། སེམས་ལ་དཔེ་ཞི་བདེ་ག་ལེ་ག་ལེ་སླེབས་ཐུབ་ཡ། ད་ལྟ་སེམས་སྐྱིད་པོ་ཡོད་མ་ར་འཁྲུག་བསྡད་ཡོད་ར། སེམས་ལ་ཞི་བདེ་སླེབས་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་གཟུགས་པོ་ན་བསྡད་མཁན་དེ་ཚོ་ཡིན་ན་ཡང་གཟུགས་པོ་ད་ར་སྒལ་པ་ན་བསྡད་པ་ཡིན་ན་ཡང་ད་རྒྱ་གར་ནང་ལ་ཡིན་ན་ཡང་ཆུ་ཚ་བོ་དང་ཨེ་འདྲ་ད་ད་དུ་པ་ནི་ལ་ཡི་ད་འོ་དེ་འདྲ་ཆུ་ཚ་བོ་འགྲོ་ལ་འགྲོ་ཨེ་འདྲ་བྱས་ན་ཡང་སོ་སོ་ཡག་པོ་ཆགས་འགྲོ་ཡ་འགྲོ་དང་། ཡང་ད་ག་རེ་ག་རེ་ད་སོ་སོ་ཐབས་ཤེས་མང་པོ་ཡོད་ར། ད་ཡག་པོ་ཆགས་ཡ་ཆེད་དུ་ཡང་ར་སྨན་བཅོས་རིམ་པ་བྱས་འགྲོ་དང་ཨ་ནི་ཐབས་ཤེས་མང་པོ་ཡོད་ར། འོ་དེ་འདྲ་བྱས་གཟུགས་པོ་ག་ལེ་ག་ལེ་གཟུགས་པོ་ཧིལ་བྱས་བྱས་འོ་དེ་འདྲ་སྟོན་གྱི་འདུག་གཟུགས་པོ་སེམས་ག་གཉིས་ཀ་ད་ཁ་ཤས་སེམས་ལ་དཀའ་ངལ་ཡོད་རེད། ཁ་ཤས་གཟུགས་པོ་ལ་དཀའ་ངལ་ཡོད་ར། གཉིས་ཀ་མར་འདོན་ཐུབ་ཡ་གི་སྟོན་གྱི་འདུག་ཟླ་བ་གཉིས་ནང་ལ་ཁྱེད་རང་ཚོ་ཨོ་ཁེ། ཁྱེད་རང་ཚོ་བ་ཆེ་རི་ཌིང་ད་སི་པེ་ཤལ་རི་ཌིང་དེ་སབ་སི་ཀ་རའི་བར་གྱི་ཆེད་དུ་སི་པེ་ཤལ་རི་ཌིང་དེ་ད་གམ་ཟིན། ཨ་ནི་དཔེ་ཁྱེད་རང་ཚོ་ཨེ་ནར་ཇི་དེ་ཚོ་སྙིང་རྗེ་མོ་འདུག་ད་ག་རང་ཨེ་ནར་ཇི་ཡག་པོ་ཟིན་ནས་དེ་ལ་ནི་ཞུ་ཡ་ཡིན་ར། གང་ཐུབ་ཐུབ་ར་ད་གང་ཐུབ་ཐུབ་ཡག་པོ་བསྡད་ཐུབ་ར། པོ་ཟི་ཊིབ་སྒང་ལ་བསྡད་ཐུབ་ར། འོ་དེ་འདྲ་འདྲ་བོ་ཞིག་འདུག་ལ་ནི་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ད་ཨོ་ཁེ་ལགས་སོ། ཨ་ནི་ཁྱེད་རང་ཚོ་སོ་སོ་སོ་ལ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། མྱུར་དུ་མཇལ་ཡོང་།